ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གུང་སེང་གི་སྟབས་དང་བསྟུན་ནས་དེ་ནས་ང་རང་གི་ཡུ་ཊུབ་ཀྱི་བརྒྱུད་ནས་དེ་ནས་སྐད་ཆ་ཆུང་ཆུང་ཞིག་བཤད་དགོས་དྲན་སོང་། ད་སྔོན་མ་ནས་བཟུང་ང་རང་གི་ཡུ་ཊུབ་ནང་ལ་དེ་ནས་སྨིན་གླིང་དགྱེས་གླིང་ད་གང་ལ་གང་འཚམ་ཞིག་བླུགས་ཡོད་རེད། དེ་ནས་འདི་ད་སྨིན་གླིང་གི་དགྱེས་གླིང་བླུགས་དགོས་པའི་གི་ད་དམིགས་ཡུལ་ཟེར་ན་ག་རེ། ད་བླུགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཐེངས་དང་པོ་ག་རེ་ཆགས་སོང་ཟེར་ན། ང་རང་གི་གྲོགས་པོ་ཚང་མ་ཁོ་རང་ཚོ་གི་ཡུ་ཊུབ་འདྲ་བོ་ཅིག་སྒོ་ཕྱེ་སོང་ར། ཡིན་ན་འདིའི་སྐབས་སུ་ང་ཡང་ཆེད་ཀྱི་འདོད་པ་འདྲ་བོ་ཞིག་སླེབས་སོང་། ད་གྲོགས་པོ་གཞན་དག་ནང་བཞིན་ང་ནི་ཅིག་འདི་འདྲའི་བི་ལོག་འདྲ་བོ་བཟོ་ཡ་དང་དེ་ནས་དགེ་གྲོགས་འདྲ་བོ་བྱས་ནས་ནི་ང་རང་རྩ་ནས་དེ་ནས་ཤེས་ཀྱི་མེད་ར། ད་དྲང་པོ་བཤད་ན་ར། ཤེས་ཀྱི་མེད། ཡིན་ན་ཡང་ད་ང་རང་ཡུ་ཊུབ་ཕྱེ་ད་ཕྱེ་རེད། གྲོགས་པོ་རྣམ་པ་ཚོ་ནང་བཞིན་བྱས་ནས་ཕྱེ་རེད་དེ། ཡིན་ན་ད་ཡུ་ཊུབ་ནང་ལ་ག་རེ་བླུག་དགོས་རེད་བསམ་ནས་དེ་ནས་ད་ཅིག་བསམ་བློ་མང་པོ་ཞིག་བཏང་ར། ང་རང་གིས་ད་ཅིག་བླུག་ཡ་ནི་ཡོད་མ་རེད། ད་ཕྱེ་ད་ཕྱེ་རེད། བླུག་ཡ་ཡོད་མ་རེད། ད་ག་རེ་བླུག་དགོས་བསམ་སོང་ར། ཡིན་ན་ཡང་ད་ང་རང་གིས་དྲན་པ་ཞིག་ཚར་སོང་། ཨོ་ཧོ། ང་རང་དགྱེས་གླིང་དེ་བླུག་ན་ག་འདྲ་ཞིག་ཡོད་ས་རེད། ཐེངས་དང་པོ་ཅིག་དགྱེས་གླིང་ཞིག་བླུགས་བཞག་ན་ཕྱེ་ཡ་གི་ཆེད་དུ་གཅིག་པོ་ཅིག་ད་དགྱེས་གླིང་ཞིག་བླུགས་བཞག་དེ་རྗེས་མ་ཅིག་བི་ཌི་ཡོ་རེ་བྱས་ན་བླུགས་ཆོག་གི་རེད་ཨ། དེ་འདྲའི་བསམ་བློ་སླེབས་སོང་ར། ཡིན་ན་ཡང་དེ་ནས་ཏོག་ཙམ་ང་རང་འདིའི་སྐབས་སུ་སྐྲག་སོང་ར། ད་ཅིག་སོ་སོ་མ་ཤེས་བཞིན་དུ་དེ་ནས་དགྱེས་གླིང་ཅིག་ཡག་པོ་མ་ཕོག་ནས་དེ་ནས་ཡུ་ཊུབ་ཀྱི་བརྒྱུད་ལ་བཀྲམ་སོང་ན་ད་རྗེས་མ་ང་ལ་འདི་འདྲའི་ཅིག་དཀར་བའི་བཏང་གི་འདྲ་བོ་སླེབས་ཀྱི་ཡོད་ས་རེད། ད་འདི་ཡང་ཡག་པོ་མི་འདུག་ལབ་མཁན་འདི་ཚོ་སླེབས་ཀྱི་ཡོད་རེད་བསམ་ནས་དེ་ང་རང་ཏོག་ཙམ་སྐྲག་སོང་ར། ཡིན་ན་སྐྲག་ན་ཡང་ང་རང་གིས་དེ་ནས་ཁ་ཤས་ཤིག་རི་ཀོཌ་བྱས་ནས་བླུགས་ཡིན་ར། དེ་ནས་ཚུར་ལ་དེ་ནས་ང་རང་ཅིག་མུ་མཐུད་ནས་བླུགས་ཡས་ཀྱི་འདོད་པ་ཅིག་ད་སླེབས་མ་སོང་ར། ང་རང་ད་ཐེངས་དང་པོ་ད་བླུགས་རེད། འདི་ག་རེ་བྱས་བླུགས་རེད་ཟེར་ན་ད་ཡུ་ཊུབ་སྒོ་ཕྱེ་གི་ཆེད་དུ་ད་ཕྱེ་མ་ཐག་ཏུ་ད་ཅིག་བླུགས་དགོས་ར། འོ་འདི་ནང་བཞིན་བྱས་ཏེ་ད་ཚང་མ་ཐེངས་དང་པོ་རང་ད་ཅིག་བི་ཌི་ཡོ་ཞིག་བཟོས་ནས་བླུགས་ར། ད་དེ་ནས་མུ་མཐུད་བྱས་པའི་གི་ཅིག་ང་རང་ཅིག་བསམ་བློ་འདྲ་བོ་འཁོར་མ་སོང་ར། ཡིན་ནའང་རྗེས་མ་དེ་ནས་གྲོགས་པོ་ཁ་ཤས་ཀྱིས། ཁྱོད་རང་གིས་ཅིག་ཡུ་ཊུབ་འདྲ་བོ་ཅིག་ཡུ་ཊུབ་འདུག་ཨ། ཡུ་ཊུབ་ནང་དགྱེས་གླིང་འདྲ་བོ་བླུགས་དང་ང་ཚོར་ཕན་ཐོགས་ཀྱི་འདུག་ད་རང་ཡང་བླུགས་རོགས་གནང་ཟེར། དེ་ནས་འདི་འདྲའི་ལམ་སྟོན་ཁ་ཤས་བྱུང་སོང་ར། དེ་ནས་ང་རང་ཡང་ཨོ་ད་ཅིག་མི་གཞན་དག་ལ་ཕན་གྱི་ཡོད་ན་ད་ཅིག་སོ་སོ་མ་ཤེས་ན་ཡང་བླུགས་ན་ཅིག་ཕན་ཐོགས་ཀྱི་ཡོད་ས་རེད་བསམ་ནས་དེ་ནས་ང་རང་གིས་ཅིག་ཏོག་ཙམ་ཏོག་ཙམ་བཟོས་ནས་བླུགས་རེད། ཡིན་ན་ད་ལྟ་སྨིན་གླིང་གི་དགྱེས་གླིང་དེ་ད་གང་ས་གང་གང་ལ་གང་འཚམ་ཞིག་ད་བླུགས་ཚར་རེད་ར། ཡིན་ན་ད་ང་རང་གིས་ཤེས་པ་དེ་དེ་ག་ར་དེ་ག་ཚོད་རང་རེད། ད་དེ་ལས་ལྷག་ད་ངས་ཤེས་ཀྱི་མེད་ར། ད་དུང་ཡོད་ན་གང་ཤེས་ར། ཡིན་ན་ཡང་ད་ཅིག་ད་དམིགས་ཡུལ་ཟེར་ན་ག་རེ་གཙོ་བོ་དེ་ད་འདི་ཅིག་ང་རང་གིས་འདི་བླུགས་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ལྟ་ག་རེ་སེམས་ཀྱི་ཡོད་བསམ་ན། ད་ང་འདྲ་བོ་གི་མི་ཅིག་འདི་འདྲའི་ཕི་ཤེས་མཁན་འདྲ་བོ་ཡོད་ན་ར། དེ་ནས་ཁོང་ཚོ་ལ་ད་རྒྱན་ལག་མ་རག་ནས་ཅིག་དཀའ་ངལ་འདྲ་བོ་འཕྲད་ཡོད་ན། དེ་ནས་ཅིག་འདི་ལ་རི་ཀོཌ་འདྲ་བོ་བལྟས་ནས་ད་ཅང་གི་ཐབས་ལམ་ཅིག་ད་རག་གི་རག་ར། དང་དེང་སང་ཅིག་ཡུ་ཊུབ་ནང་ལ་མང་པོ་ཞིག་རག་གི་འདུག་ཡིན་ན་ཡང་ཡུ་ཊུབ་ནང་ལ་ཅིག་དགྱེས་གླིང་མང་པོ་རག་གི་ཡོད་རེད་ར། ད་དགྱེས་གླིང་མང་པོ་རག་གི་ཡོད་རེད། མ་རག་པ་མ་རེད་དེ། ཡིན་ནའང་ད་ཅིག་ཐེངས་དང་པོ་ནས་སྦྱང་མཁན་གྱི་ཆེད་དུ་དེ་ནས་ཅིག་ལེའུ་དང་པོ་ཟེར་དང་བདུན་པ་ཟེར་དང་འདི་འདྲའི་རག་ཡས་དེ་དཀའ་ལས་ཡོད་རེད་དེ། བྱས་ཙང་དེ་ང་རང་གི་འདི་འདྲའི་ཅིག་གཞན་དག་ལ་ཕན་གྱི་ཡོད་ས་རེད་བསམ་ནས་དེ་ནས་འདི་འདྲ་འདྲ་བོ་ཅིག་བླུགས་ཡིན། ཡིན་ན་ཡང་ད་ང་རང་གིས་རྩ་ནས་ཤེས་ཀྱི་མེད་ར། ང་ཡག་པོ་ཤེས་ཀྱི་མེད། ང་རང་གིས་ཅིག་འདི་དགྱེས་གླིང་ཁོ་ན་པར་ཕེག་ང་རང་ཡོད་མ་རེད། ང་རང་ཤེས་ཀྱི་མེད། ཡིན་ན་ཡང་ང་རང་ཚོ་ཐེངས་དང་པོ་སྦྱང་བའི་སྐབས་སུ་ད་རྒན་ལགས་མཉམ་དུ་མ་སྦྱང་སྔོན་དུ་ཁོ་ན་ང་རང་ཚོ་གིས་ཅིག་སོ་སོ་གྲོགས་པོ་མཉམ་དུ་ར་མེད་ན་ཡུ་གར་སོང་བི་ཌི་ཡོ་འདྲ་བོ་བལྟས་ནས་ཏོག་ཙམ་སྦྱང་། དེ་ནས་རྒན་ལགས་མཉམ་དུ་འགྲོ་སོང་ན་དེ་ནས་ང་རང་ཚོ་ལ་ཅིག་བློ་འཛིན་དེ་ལས་སླ་བོ་དང་ཅིག་ཏོག་ཙམ་ང་རང་ཚོ་ལ་དཀའ་ལས་ཧ་ཀ་རེ་ཆགས་ཀྱི་རེད་ར། འདི་བྱས་ནས། དེ་ནས་ང་རང་གིས་ཀྱང་འདིའི་བི་ཌི་ཡོ་འདི་ལ་བལྟས་ནས་དེ་ནས་ཁ་ཤས་ཤིག་གིས་དེ་ནས་འདི་འདྲའི་གི་དཀའ་ངལ་འདྲ་བོ་སེལ་གྱི་ཡོད་ས་རེད་བསམ་ནས་དེ་ནས་རྗེས་ལ་བསམ་བློ་འདྲ་བོ་དེ་འདྲའི་ཤར་སོང་ར། དེ་ནས་ཚང་མ་ལ་འདི་འདྲའི་ཕན་ཐོགས་པའི་རེ་བ་ཡོད། དེ་ནས་ཚང་མ་ལ་ཅིག་ད་ཅིག་དགྱེས་གླིང་ང་རང་ཡག་པོ་རྩ་ནས་ཤེས་ཀྱི་མེད། དེ་ནས་འདི་ལ་ཅིག་ནོར་བ་དང་ཨ་ནི་ཅིག་འཁྲུལ་བ་འདྲ་བོ་ཞིག་ཡོད་ན་དེ་ནས་ཚང་མ་ལ་དགོངས་འགལ་མེད་པ་ཞུ། ག་རེ་བྱས་ཟེར་ན། ཐེངས་དང་པོ་ང་རང་བླུག་ཡ་འདོད་པ་ཡོད་མ་རེད། དེ་ནས་ཡུ་ཊུབ་སྒོ་ཕྱེ་གི་སྐབས་སུ། དེ་ནས་ཅིག་འདི་སྐབས་སུ་བི་ཌི་ཡོ་བླུག་ཡ་མ་རག་ནས་ཅིག་མ་བླུག་ཀ་མེད་འདྲ་བོ་ཆགས་སོང་། དེ་ནས་རྗེས་ལ་དེ་ནས་གྲོགས་པོ་དེ་ཚོ་གིས་ཁྱོད་རང་གིས་བླུག་རོགས་བྱེད་ལབ་ནས་དེ་ནས་ངས་ཀྱིས་འདི་ག་ད་ཏོག་ཙམ་ཏོག་ཙམ་ཅིག་བླུགས་ཡིན། ད་ང་རང་གིས་ཤེས་པ་དེ་འདི་ག་ཚོད་རེད། ད་འདི་ལ་ཅིག་ནོར་འཁྲུལ་ད་མང་པོ་ཡོད་ས་རེད། ཡོད་ན་ཡང་ད་ལྟ་ཐེངས་དང་པོ་སྦྱང་བའི་སྐབས་སུ་ད་འདི་ག་ད་ནས་སྦྱང་། དེ་ནས་གཉིས་པ་ལ་རྒན་ལགས་ཡག་པོ་ཞིག་བསྟེན་ནས་སྦྱངས་ན་དེ་ནས་ཡག་པོ་ཆགས་ཀྱི་ཡོད་རེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་འདི་ལ་ ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་གི་ཡུ་ཊུབ་ལ་རྒྱ་གླིང་ཅིག་ད་བླུགས་ཡོད་རེད། ཡིན་ན་ཡང་ད་དེ་རྒྱ་གླིང་གི་སྤུས་དག་པོ་ཡོད་མ་རེད་ཅིག་ད་ང་རང་ཤེས་ཀྱི་མེད། ཧ་ཤེས་ན་ཡང་དེ་ནས་ང་རང་འདི་སྐབས་སུ་འདི་ག་ཚོད་རྩེད་མོ་འདྲ་བོ་དེ་བླུགས་བཞག་རེད། དེ་ནས་ཡང་ཁ་ཤས་ཀྱིས་ཁོ་རང་ཤེས་ཀྱི་མི་འདུག་ད་ཅིག་འདི་ལ་ཐེབས་ཁོ་རང་འགྲིག་མི་འདུག་དེ་ནས་ཁོ་རང་གིས་ག་རེ་བྱས་བླུགས་རེད་ཟེར་འདི་འདྲའི་བསམ་མ་སྲིད་པ་མ་རེད་བ། ཁ་ཤས་ཀྱིས་དེ་འདྲའི་བསམ་གྱི་ར། དེ་ནས་ངོ་འདི་དེ་ང་རང་ཧ་ཤེས་ནས་བླུགས་ཡིན། འདི་ཐེངས་དང་པོ་དེ་ཅིག་ང་རང་གི་ཡུ་ཊུབ་ཆེད་ཀྱི་ཆེད་དུ་ཅིག་བླུགས་ཡིན། རྗེས་མ་འདི་ནས་གྲོགས་པོ་དེ་ཚོ་གིས་ཁྱོད་རང་བླུགས་རོགས་བྱེད་ཟེར་བ་འདི་འདྲའི་འདྲ་བོ་ཞིག་ལབ་སོང་། དེ་ནས་ང་རང་གིས་དེ་ནས་བླུགས་བཞག་ཡིན། དེ་འདི་ལས་ནོར་འཁྲུལ་མང་པོ་ཡོད་རེད། དེ་ནོར་འཁྲུལ་ཡོད་ན་ཡང་དེ་ནས་ད་ལྟ་ང་རང་གི་ཡུ་ཊུབ་འདི་ད་ནས་སོ་སོ་སྦྱང་གི་ཡོད། ཁྱེད་རང་ཚོ་གིས་ཚང་མ་སྔོན་ལ་དེ་ཅིག་རོབ་ཙམ་ཞིག་སྦྱང་ཡས་དེ་ང་རང་གི་རི་ཀོ་དེ་ལ་བལྟས་ནས་སྦྱང་ན་འགྲིག་གི་འདུག་དེ་ནས་ང་རང་གི་རི་ཀོ་ལ་བལྟས་ནས་གང་ལ་གང་འཚམ་ཅིག་འགྲོ་སྟངས་འདྲ་བོ་ཅིག་ཤེས་སོང་ན་དེ་ནས་དེ་ལ་ཉག་པོ་ཞིག་མཉམ་དུ་དེ་ནས་ཚང་མས་ཀྱི་ཅིག་དོགས་པ་འདྲ་བོ་དེ་འདྲ་བོ་དང་སོ་སོ་གི་ཅིག་ན་འདི་ལ་ཐེབས་གྲངས་ཀ་དེ་ཚོ་ག་འདྲ་ག་འདྲ་རེད། ཁོ་རང་གི་དེ་འདྲ་ཅིག་དེ་འདྲ་ང་རང་གི་ཕར་ཚུར་ནོར་འཁྲུལ་ཡོད་ན་དེ་ནས་དེ་ལ་ཅིག་ནོར་བ་དེ་ཚོ་དེ་བཅོས་ཡས་ཀྱི་སྟབས་བདེ་པོ་འདྲ་ཆགས་ཀྱི་རེད། དེ་ནས་ཚང་མ་ལ་ཅིག་ཁོ་རང་གི་དེ་ཡུ་ཊུབ་ནང་ལ་བླུགས་ནས་སོང་སྟེ་དེ་ནས་ཅིག་མཁས་པ་ཡོད་ཟེར་ནས་ཅིག་དེ་འདྲའི་ཁྱབ་ཁོ་རང་གི་ཅིག་དཔེ་མཁས་པ་ཆགས་ནས་བླུགས་ཟེར་ནས་ཁྱབ་ཡོད་མ་རེད། མི་ཚང་མ་ཅིག་ཡུ་ཊུབ་ནང་བླུགས་སྐབས་སུ་ག་རེ་བྱེད་ཀྱི་ཡོད་ན་སོ་སོ་ཅིག་གང་ལ་གང་འཚམ་ཞིག་བློ་འཛིན་འདྲ་བོ་བྱེད། གང་ལ་གང་འཚམ་ཞིག་སྦྱངས། དེ་ནས་ཡུ་ཊུབ་ནང་ལ་ཅིག་སོ་སོ་གི་བི་ཌིའོ་བཟོས་ཆེད་དུ་བླུགས་ཀྱི་ཡོད་རེད། ཅིག་ཡུ་ཊུབ་ནང་བླུགས་པ་ཙམ་གྱིས་དེ་མི་མཁས་པ་རེད་ཟེར་ཁྱབ་ཡོད་མ་རེད། དེ་ནས་འདི་བྱས་ཙང་དེ་ང་རང་གི་ཡང་དེ་ཐེངས་དང་པོ་ཡུ་ཊུབ་སྒོ་ཕྱེ་གི་ཆེད་དུ་བླུགས་རེད། དེ་ནས་རྗེས་མ་འདི་གྲོགས་པོ་འདི་ཚོ་གིས་འདི་འདྲ་ཅིག་བླུགས་རོགས་བྱེད་ལབ་ནས་དེ་བླུགས་རེད། དེ་ཚང་མ་ལ་ཐུགས་རྗེ་གནང་། ནས་ཚང་མ་ལ་ང་རང་གི་ཡུ་ཊུབ་ལ་འདི་བི་ཌིའོ་དེ་ལས་ལྟ་ནས་དེ་ནས་རོབ་ཙམ་ཞིག་སྦྱངས། དེ་ནས་དགེ་རྒན་ཚད་དང་ལྡན་པ་མཉམ་དུ་དེ་ནས་ཡག་པོ་བཅོས་རོགས་གནང་ཞེས།